བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་9པའི་དབྱུ་གུ་ཟླ་བའི་ཚེས་པ་4དང་། ཕྱི་ལོ་2024ཟླ་11ཚེས་5རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་ཉིན་རེའི་གསར་འགྱུར་གྱི་ལས་རིམ་འདིའི་ནང་། ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་འདུ་ཁང་གསར་པའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་འབུམ་སྡེ་ལ་དང་དགའ་འཆམ་གྱི་མི་མང་ལ་གསུང་བཤད་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་གཅོད་ཨར་ཡང་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་བོད་རིགས་ཚོགས་པའི་ཚོགས་མི་གསར་རྙིང་བར་གྱི་རྩིས་ཁྲ་རྩིས་ལེན་དུ་གཙོ་ཞུགས་གནང་བ། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཆོས་ཕྱོགས་ཀྱི་མཛད་རིམ་སྣ་མང་བསྐྱངས་པའི་སྐོར། སྦྲ་སེལ་དོན་ཁང་གི་ཡོ་རོབ་བོད་དོན་འབྲེལ་མཐུད་པའི་དྲུང་ལས་བསྟན་འཛིན་ཕུན་ཚོགས་ལགས་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་ཀྱི་ཟབ་སྦྱོང་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབུམ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གི་འདུ་ཁང་གསར་པའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས། དབུས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་4རེས་གཟའ་ཟླ་བའི་ཉིན། འབུམ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གི་འདུ་ཁང་གསར་པའི་དབུ་འབྱེད་དང་རབ་གནས་བྱིན་འབེབས་ཀྱི་མཛད་སྒོར་སྐྱབས་རྗེ་རྒྱལ་བའི་མངའ་བདག་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་ཤིང་། འདུ་ཁང་གསར་པར་རབ་གནས་དང་དབུ་འབྱེད་བཀའ་དྲིན་བསྩལ་གནང་ཡོད། སྐབས་དེར་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། དེ་བཞིན་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་། སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ཆའོ་ན་མིན་མཆོག་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཏ་པིར་གའོ་མཆོག་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་རིན་ཆེན་ལྷ་མོ་ལགས་གཙོས། གཞན་ཡང་ཨ་རུ་ན་ཅལ་མངའ་སྡེའི་གནད་ཡོད་དཔོན་རིགས་སོགས་ཕེབས་ཞུགས་གནང་ཡོད། སྐབས་དེར་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་ཚོགས་གཙོ་མཆོག་ནས་གཙུག་ལག་ཁང་འདི་ཡི་རྟེན་དང་བརྟེན་པ་བཅས་པའི་ཐོག་ནས་བསྟན་འགྲོ་སྤྱི་ལ་ཕན་ཐོགས་རྒྱུའི་ཐུགས་སྨོན་མཚམས་སྦྱོར་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། འགྲོ་བའི་བདེ་བ་ཐམས་ཅད་ཀྱི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཡིན་པས། དེར་དད་པ་ཙམ་མ་ཡིན་པར་སློབ་སྦྱོང་གནང་ནས་སེམས་གཏིང་ནས་དད་བཀུར་དང་། དེའི་ཐོག་སོ་སོའི་ངོས་ནས་ཞབས་འདེགས་ཞུ་ཐུབ་རྒྱུའི་འདུན་པ་སྐྱེ་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག། དེ་རིང་ད་ཕུན་སུམ་ཚོགས་པ་ལྔ་ལྡན་གྱི་རང་བཞིན་འདི་ལྟ་བུའི་ཐོག་ནས་གཙོ་བོ་ད་བསྟན་འཛིན་གྱི་སྐྱེས་བུ་ཨ་ནི་སྐྱབས་མགོན་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གི་ཐུགས་བཞེད་དང་མཛད་འཕྲིན་ལ་བརྟེན་ནས་ཨ་ནི་དེ་རིང་ང་ཚོ་འབུམ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གཙུག་ལག་ཁང་ཆེན་མོ་ཕྱི་ནང་ཡོངས་སུ་རྫོགས་པའི་གི་བཀོད་པ་ཕུན་སུམ་ཚོགས་པ་འདི་ལྟ་བུ་ང་ཚོ་མིག་ལམ་དུ་མངོན་ཐུབ་པ་དེ་ཨ་ནི་སྤྱི་ཡོངས་ཀྱི་འགྲོ་བའི་གི་བསོད་ནམས་དང་ཨ་ནི་དེ་ག་ནང་བཞིན་གྱི་རྟེན་འབྲེལ་གྱི་ཕན་བདེ་རྒྱ་ཆེར་འབྱུང་བའི་གི་གཞི་ལྟ་བུ་ཞིག་ཆགས་ཡོད་འདི་ཨ་ནི་དེ་རིང་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་དང་ཨ་ནི་འབྲེལ་ཡོད་གྲྭ་ཚང་གི་འགན་འཁུར་མཁན་དང་ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ནས་དབུ་འབྱེད་གནང་བའི་དགོན་པའི་འདུ་ཁང་གསར་བཞེངས་ཐོག་ཉེ་འཁོར་གྱི་གྲོང་སྡེ་དང་ཚོགས་པ། སློབ་ཕྲུག་མང་པོ་ཞིག་གིས་དང་བླངས་ཀྱི་སྒོ་ནས་ཕྱག་གྲུ་མཉམ་འདེགས་ཀྱི་རོགས་རམ་ཞུ་བཞིན་པ་མཐོང་བས། མོན་ཡུལ་འདིར་ད་དུང་ནང་པའི་བྱམས་བརྩེའི་རིག་གཞུང་རྨང་གཞི་མཐུག་པོ་ཞིག་ཡོད་པའི་ཚོར་བའི་སྐོར་དང་། མེ་རག་བླ་མ་སྐུ་ཕྲེང་རིམ་བྱོན་རྣམས་རྒྱལ་སྲིད་སྐྱོང་མཁན་དང་། སྤྲུལ་པའི་རིགས་རྒྱུད། བོད་བཙན་པོའི་གདུང་རྒྱུད་སོགས་སྤྲུལ་པའི་རོལ་གར་སྣ་ཚོགས་ཤིག་བཞེས་ཡོད་པའི་སྐོར་གསུངས་འདུག། མེ་རག་བླ་མ་སྐུ་ཕྲེང་12པ་སྐྱབས་རྗེ་བསྟན་འཛིན་འཕྲིན་ལས་རྣམ་རྒྱལ་རིན་པོ་ཆེ་མཆོག་གིས་ཀྱང་། བཞུགས་སྒར་མཚན་ཉིད་གྲྭ་ཚང་ནས་ལོ་ངོ་བཅུ་ཕྲག་གཅིག་དང་ཕྱེད་ཀ་ཙམ་ལ་སློབ་གཉེར་མཛད་དེ། འབྲས་སྤུངས་སྒོ་མང་དུ་དགེ་བཤེས་ལྷ་རམས་པ་དང་། རྒྱུད་སྨད་དུ་སྔགས་རིམ་པའི་དམ་འཇོག་མཛད་པ་མ་ཟད། སྨད་རྒྱུད་པའི་དགེ་བསྐོས་བཞེངས་ཤིང་། བཞུགས་སྒར་དགའ་ལྡན་ཕོ་བྲང་ཡིག་ཚང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་མང་སྲི་ཞུ་ཧུར་བསྐྱེད་བསྒྲུབས་གནང་ཡོད་པས་མཚོན། བསྟན་འགྲོའི་མཛད་འཕྲིན་སྤྱི་དང་ཡང་སྒོས་མོན་ཡུལ་དུ་ཆོས་དང་རིག་གཞུང་། ཤེས་ཡོན། སྤྱི་ཚོགས་ཞབས་ཞུའི་ཕྱག་ལས་གཟེངས་ཐོན་གནང་བར་རྒྱ་གར་དབུས་གཞུང་ནས་ངོས་འཛིན་ཆེ་བསྟོད་ཀྱིས། པདྨ་ཤྲཱི་གཟེངས་རྟགས་འབུལ་བཞེས་མཛད་པ་སོགས་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་བཞིན་པར་ཡི་རངས་ཞུ། ས་གནས་སུ་གཙུག་ལག་ཁང་གསར་བཞེངས་ཀྱི་དབུ་འབྱེད་མཛད་སྒོ་དང་འབྲེལ་དཔལ་ལྡན་ཚོགས་གཙོ་མཆོག་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་རྣམ་གཉིས་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་རྣམ་གཉིས་ལ་སོ་སོའི་མཇལ་ཁ་ཞུས་ཡོད་པ་དང་། ས་གནས་ཀྱི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་དང་ལྷན་ཡང་མཇལ་འཕྲད་གནང་ཡོད་པ་རེད། གཞན་ཡང་དེ་ཉིན་དཔལ་ལྡན་ཚོགས་གཙོ་མཆོག་དང་སྤྱི་འཐུས་རྣམ་གཉིས་ནས་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་གཙོ་བློ་བཟང་ལགས་ཀྱིས་གཙོས་ཚོགས་མི་ཁག་ཅིག་དང་མཇལ་འཕྲད་དང་། ཉིན་རྒྱབ་ཏུ་ཨི་ཊ་ན་གར་ལ་རྟེན་གཞི་བྱས་པའི་ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། མངའ་སྡེའི་BJPསྲིད་དོན་ཚོགས་པའི་ཚོགས་གཞོན་སྐུ་ཞབས་ཏ་ཧར་ཏ་རག་ལགས་དང་། དྲུང་ཆེ་ཉི་མ་སེང་གེ་ལགས་ཀྱིས་གཙོས་ཚོགས་མི་ཁག་ཅིག་དང་། འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་མི་རྡོ་རྗེ་ཚེ་རིང་ལགས། དེ་བཞིན་འབུམ་སྡེ་ལ་ས་གནས་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཞོན་སང་མཁའ་འགྲོ་མོ་སུ་བི་ལགས་བཅས་སོ་སོར་མཇལ་འཕྲད་གནང་ཡོད། མཇལ་མོལ་སྐབས་དཔལ་ལྡན་ཚོགས་གཙོ་མཆོག་གིས་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ངོས་ནས་རྒྱ་གར་ནང་བོད་དོན་གོ་རྟོགས་སྤེལ་རྒྱུ་མཚོན་པའི་ས་གནས་སུ་གནས་སྡོད་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མུ་མཐུད་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་དང། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་གསུངས་འདུག། དེ་ཡང་ཁ་སང་ཕྱི་ཚེས་4་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འབུམ་སྡེ་ལར་ཆགས་པའི་འབུམ་ལ་སྟེང་ཁང་ས་གནས་འགོ་འཛིན་ཁྱབ་ཁོངས་ཁ་ཐོར་ས་གནས་འབུམ་སྡེ་ལ་དང་དགའ་འཆམ། དི་རང་། རྟ་དབང་བཅས་ཀྱི་ས་གནས་འགོ་འཛིན་ལས་ཁུངས་གཅིག་ལྕོགས་སུ་ཆེད་ཕེབས་གནང་སྟེ་གསུང་བཤད་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་པའི་སྤྱི་ཚོགས་དང་འབྲེལ་བའི་གནས་ཚུལ་སོགས་སྤྱི་ཚོགས་དྲ་རྒྱ་ཐོག་ནས་ལྟ་ཀློག་དང་གོ་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་དང་། ཆུང་དུས་སྐབས་ནས་བོད་པའི་གཞོན་སྐྱེས་རྣམས་ལ་བོད་པ་ཡིན་པའི་སྤོབས་པ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་སྐབས་16་པའི་ངོས་ནས་ཕུགས་རྒྱང་རིང་པོའི་བསམ་བློའི་ངང་ཡོང་འགྱུར་སྤྱི་ཚོགས་གང་འདྲ་ཞིག་ཆགས་ཀྱི་ཡོད་མེད་ཐོག་ལས་འཆར་དང་འཆར་གཞི་བཀོད་སྒྲིག་བྱེད་བཞིན་ཡོད་ལ། འཛམ་གླིང་སྟེང་དུའང་བོད་དོན་ཐོག་རྒྱུ་མཚན་ལྡན་པའི་ཐོག་ནས་འགྲེལ་བརྗོད་བརྒྱབ་བཞིན་ཡོད་ཅེས་གསུངས་འདུག། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་འབུམ་སྡེ་ལར་རྟེན་གཞི་བྱས་པའི་དགོན་རྩེ་དགའ་ལྡན་རབ་རྒྱས་གླིང་དགོན་པར་མཆོད་མཇལ་དང་། དགོན་པའི་ཕྱག་མཛོད་དང་ལྷན་དུ་ཐུག་འཕྲད་གནང་ཡོད། ཉེ་ལམ་ཕྱི་ཚེས་2་ཉིན་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨ་ར་ཚེ་དབང་རྒྱལ་པོ་ལགས་ཉི་ཧོང་བོད་རིགས་ཚོགས་པའི་ཚོགས་མི་གསར་རྙིང་བར་རྩིས་སྤྲོད་རྩིས་ལེན་དུ་གཙོ་བཞུགས་གནང་ཡོད། དེ་ཡང་ཉི་ཧོང་སྐུ་ཚབ་དོན་གཅོད་ཨ་ར་ཚེ་དབང་རྒྱལ་པོ་ལགས་ཀྱིས་ལས་འཁྱུར་བོད་རིགས་ཚོགས་པའི་ཚོགས་མི་རྣམས་ནས་ལྷག་བསམ་རྣམ་དག་གིས་ཕྱག་ལས་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་ཆབས་ཅིག་གསར་འདེམས་ཚོགས་མི་རྣམས་ལ་འཚམས་འདྲི་དང་། ས་གནས་སུ་བོད་དོན་གོ་རྟོགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རྣམས་མི་མང་ལ་མུ་མཐུད་ནས་སྤེལ་ཆེད་ཚོགས་མི་གསར་པ་རྣམས་དང་ལྷན་འབྱུང་འགྱུར་མཉམ་ལས་གནང་རྒྱུའི་དམིགས་ཡུལ་ཡོད་པའི་སྐོར་གསུངས་འདུག། ཐའེ་ཝན་གྱི་བན་ཅའོ་གྲོང་ཁྱེར་དུ་ཡོད་པའི་སེ་ར་བྱེས་ཆོས་ཚོགས་ནས་ཐའེ་ཝན་དད་ལྡན་མང་ཚོགས་ལ་ཕྱི་ཟླ་10་པའི་ཚེས་31་ནས་ཟླ་11་པའི་ཚེས་3་བར་ཉིན་བཞིའི་རིང་ཆོས་འབྲེལ་གྱི་མཛད་པ་ཞིག་བསྐྱངས་གནང་ཡོད་པའི་ཐོག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་དྲུང་ཆེ་རྣམ་གཉིས་ཟླ་11་པའི་ཚེས་1་ཉིན་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རབས་78་པ་གྲྭ་སྡེ་དགེ་བཤེས་བཀྲ་ཤིས་ཚེ་ཐར་མཆོག་ནས་བཟང་སྤྱོད་སྨོན་ལམ་གྱི་དབང་ལུང་གནང་བར་རིན་པོ་ཆེ་མཆོག་ལ་མཎྜལ་བསྟན་དོན་འདེགས་འབུལ་ཞུས་གནང་ཡོད་པ་རེད། ཟླ་11་པའི་ཚེས་4་ཉིན་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རབས་78་པ་གྲྭ་སྡེ་དགེ་བཤེས་བཀྲ་ཤིས་ཚེ་ཐར་མཆོག་དང་སྐུ་འཁོར་རྣམ་པས་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་འཚམས་གཟིགས་གནང་འདུག། ཡང་ཕྱི་ཟླ་10་པའི་ཚེས་19་ཉིན་ཨ་རིར་གནས་བཞུགས་རྙིང་མའི་བླ་མ་པད་མ་བློ་གྲོས་བསོད་མགོན་རིན་པོ་ཆེ་མཆོག་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་རྒྱུན་ལས་བླ་མ་ཡོན་ཏན་ལགས་དང་ལྷན་དུ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་འཚམས་གཟིགས་ཀྱིས་སྐུ་ངོ་དོན་གཅོད་དང་ལྷན་དུ་སྐུ་ཚབ་དོན་ཁང་ནང་ཐེ་ཝན་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ལས་འཆར་ཇི་ཡོད་སྐོར་ལ་ངོ་སྤྲོད་གནང་འདུག། ཡང་ཕྱི་ཟླ་10་པའི་ཚེས་9་ཉིན་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་པོ་དཔལ་ལྡན་དབང་ཕྱུག་རིན་པོ་ཆེ་མཆོག་དང་སྐུ་འཁོར་རྣམ་པ་གཙོས་པའི་ཐེ་ཝན་དུ་ཡོད་པའི་བྱང་རྩེ་གྲྭ་ཚང་གི་ཆོས་ཚོགས་ཀྱི་སློབ་མ་ཁག་ཅིག་དོན་གཅོད་ལས་ཁུངས་སུ་ཕེབས་སྐབས་སུ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་དང་ཐད་ཐེ་ཝན་ནང་བོད་བརྒྱུད་ནང་བསྟན་གནས་སྟངས་སོགས་ཀྱི་སྐོར་ལ་ཕན་ཚུན་ངོ་སྤྲོད་འགྲེལ་བརྗོད་ཞུས་རྗེས་རིན་པོ་ཆེ་མཆོག་ནས་དོན་ཁང་ལ་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་མཚན་རྟགས་སྦྱར་མའི་ཐང་ག་ཞིག་དྲན་རྟེན་དུ་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་3་སྟེ་རེས་གཟའ་ཉི་མའི་ཉིན་སྦེལ་ཇམ་གྱི་གྲོང་ཁྱེར་ཨོ་སི་ཊིན་ཊི་རུར་ས་གནས་རྒྱལ་སྤྱིའི་བུད་མེད་དབུ་མའི་ལམ་ལས་འགུལ་བསྟི་གནས་ཁང་གི་གོ་སྒྲིག་འོག་བོད་རིགས་གཞོན་སྐྱེས་གཙོས་བྱས་པའི་རང་རིགས་དོན་གཉེར་30་ཙམ་ལ་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད། གཞན་ཡང་སྦེལ་ཇམ་ནང་གནས་བཞུགས་བོད་རིགས་གཞོན་སྐྱེས་རྣམས་ལ་སོ་སོའི་མདུན་ལམ་འདེམས་ཕྱོགས་དང་། ཤེས་ཡོན་གྱི་གོ་སྐབས་དམ་འཛིན་ཇི་གནང་བཅས་ཀྱི་ཐོག་ཉིན་གཅིག་གི་རིང་ཟབ་སྦྱོང་གནང་འདུག། དེ་ཡང་ཐེངས་འདིའི་ཟབ་སྦྱོང་ཐོག་ཟབ་ཁྲིད་པ་གཙོ་བོ་སྦ་ར་སེལ་སྐུ་ཚབ་དོན་ཁང་གི་ཡོ་རོབ་བོད་དོན་ཞུ་གཏུག་གི་འབྲེལ་མཐུད་པ་དྲུང་ལས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྒྲོམ་གཞི་དང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བཅས་ངོ་སྤྲོད་གནང་འདུག། གཞན་ཡང་ཚོགས་བཅར་བ་རྣམས་ལ་བོད་ནང་གི་གནས་ཚུལ་མཁྱེན་རྟོགས་ཆེད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་དམིགས་བསལ་བཟོ་སྐྲུན་ཞུས་པའི་དངོས་བྱུང་གློག་བརྙན། A Liberation That Never Was, 70 Years of Occupation and Repression in Tibet ཞེས་པ་དེ་གཟིགས་འབུལ་ཞུས་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།